ཨོ་ཡ། ད་ང་ཚོ་བོད་ཀྱི་དཔའ་བོ་རམ་རྩེ་བློ་དགའ་ལགས་སྐུ་ལུས་མཆོད་མེ་ཕུལ་ནས་ད་དེ་རིང་ཞག་49་འཁོར་ནས་ད་ཨ་ནི་ཞག་49་གི་ཉིན་དགོང་དག་མཚན་ཆུ་ཚོད་10་པ་ལ་རེད་ཤག་ད་ཁོ་རང་གི་གཅེས་པའི་ལུས་སྲོག་རྩ་ཆེ་བའི་ལུས་སྲོག་དེ་ང་ཚོ་བོད་མི་རིགས་རྩ་དོན་ཆེད་དུ་ཨ་ནི་བློས་བཏང་བ་རེད། ད་དེ་ང་ཚོ་བོད་མི་ཆོལ་ཁ་གསུམ་བོད་མི་ཡོད་དོ་ཅོག་གི་དངོས་གནས་དྲང་གནས་དུས་ནམ་ཡང་བརྗེད་ཉན་གི་མ་རེད། བརྗེད་ཡང་བརྗེད་ཀྱི་མ་རེད། ད་ལྟ་འཛམ་བུ་གླིང་ན་མདོ་དབུས་ཁམས་གསུམ་གྱི་རྒྱལ་ཁབ་ག་ས་ག་ལ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་དེ་སྔ་བྱུང་མ་མྱོང་རྒྱུ་གི་དངོས་གནས་དྲང་གནས་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཨ་ནི་ད་འཛམ་བུ་གླིང་ག་ས་ག་ལ་དངོས་གནས་དྲང་གནས་ད་ལོང་བ་མ་ཡིན་ན་མཐོང་བ་ཡོད་པ་དང་འོན་པ་མ་ཡིན་ན་གོ་རྒྱུ་ཡོད་པ་དེ་རིགས་དངོས་གནས་དྲང་གནས་བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ངང་དུ་ལངས་ནས་ད་འདི་བོད་ཀྱི་རྩ་དོན་ཆེད་དུ་བོད་རང་དབང་སླར་གསོ་ཆེད་དུ་ཨ་ནི་འཐབ་རྩོད་ཀྱི་མེ་ལྕེ་དང་འབར་དང་འབར་བཞིན་པ་དེ་རེད། ད་དེ་ཚང་མ་ལོ་དུ་ཨ་ནི་ཁོ་རང་རང་གི་བཀའ་དྲིན་རེད། ད་ང་ཚོ་ཚང་མ་ལོ་དུས་ནམ་ཡང་བརྗེད་ཉན་གི་མ་རེད། དངོས་གནས་དྲང་གནས། ཁོ་རང་དངོས་གནས་དྲང་གནས་ད་ཡིན་ན་ང་ཚོ་ཁོ་དང་ང་ཚོ་དང་ཁ་བྲལ་བ་རེད། དེ་ནི་ཡིན་ན་ཡང་ད་དངོས་གནས་ཁ་ཕངས་པོ་དེ་མི་ཚང་མ་སེམས་ཕངས་གི་རེད། དེ་ནི་ཡིན་ན་ཡང་ཁ་བྲལ་ན་དྲག་པོ་ཆེ་སོང་། དངོས་གནས་དྲང་གནས། ད་དེ་རིང་དེ་བ་ལ་མི་མང་པོ་ཞིག་ཕེབས་ཤག་ཚང་མ་ལོག་གི་སྨོན་ལམ་གསུངས། ཨ་ནི་སྐད་འབོད་བརྒྱབ། ད་ཁ་ཤས་ད་ནང་ལོ་ནི་ལོ་མཚན་ཆུ་ཚོད་11་པ་ཟིན་འགྲོ་གི་འདུག་དེ་ནི་ད་ནི་ལོག་དེ་ན་ནང་ལ་འགྲོ་ཐུབ་ཡོད་མ་རེད། སེམས་དེ་བ་ལ་ཆགས་ནས་སོ་སོ་ཁ་བྲལ་ནས་མ་འགྲོ་ལྷག་འདུག་གི་འདུག་མི་ཚང་མ། ད་དེ་ཡོད་ད་ཉི་མ་ག་ཚོད་ལྷག་འགྲོ་ཡོད་ན་ཧ་གོ་མ་རེད། ད་དེ། ཞག་49་ཚར་ནས་ད་དེ་འདྲ་ཡིན་གྱི་ནས་བཞག་ཆོག་གི་ཡོད་ན་མེད་ན་ཆོག་མཆན་ག་ཚོད་ཙམ་རག་གི་ཡོད་ན་ད་ལྟ་འདི་ཚོད་ཀྱི་ཤེས་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་མི་ཚང་མ་ལོ་དེའི་འགྲམ་ལ་ཚང་མ་ལོ་སེམས་འདྲ་བ་ཅིག་ཆགས་ནས་ཨ་ནི་མི་ཚང་མ་ལོ་དེ་དུས་ཚོད་ཁོམ་པ་མེད་ན་རུང་དེ་ཡང་སྐོར་ར་བརྒྱབ་ནས་འཁོར་འདུག་གི་རེད། ད་ག་ཚོད་ཅིག་དེ་འདྲ་བྱས་ནས་ག་ཚོད་ཅིག་བཞག་ཐུབ་ཀྱི་ཡོད་ན་གང་ཤེས། ད་དེ་ལ་དངོས་གནས་དྲང་གནས་མེ་ཏོག་གཙང་མ་བཟོ་མཁན་གྱི་ཨ་ཅག་ཞིག་འདུག་དེ་ནི་དངོས་གནས་དེ་དང་རྣམ་པ་དཔེ་གཙང་མ་ཞེ་པོ་བཟོས་སོང་། དངོས་གནས་དྲང་གནས་དཔེ་མི་སྲིད་དཀའ་ལས་བརྒྱབ་ནས་དཔེ་མི་སྲིད་ཡག་པོ་རེད། རྗེས་སུ་ན་ཡོད་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དངོས་གནས་ད་དངོས་གནས་ས་ཆ་དེ་དུ་ཅི་ད་ལྟ་ས་ཆ་དེ་ལ་དངོས་གནས་དྲང་གནས་མི་ཚང་མ་ལོ་དེ་སེམས་པ་ར་ཅིག་ཟུག་འདུག་འདུག་ཚང་མ་ལོ་ཁ་བྲལ་ཐུབ་ན་དཔེ་མི་སྲིད་སེམས་པ་སྐྱོ་བོ་འདྲ་བ་ཅིག་དེ་འདྲ་རེད་ཤག་ནི། ད་ག་ཚོད་གནས་འགོས་ན་ཧ་གོ་མ་སོང་ནི། དེ་སྣ་ཁང་རེད་ཤག་ད་མི་མང་པོ་ཞིག་བསྡད་འདུག་ད་འདུག་སོ་སོ་ནང་ལ་མི་འགྲོ་འདི་ཡང་ཡང་འཁོར་བསྡད་འདུག་ཁ་ཡང་མ་རེད། ཚང་མ་ལ་དངོས་གནས་བློས་བཏང་ཐུབ་མི་འདུག་ས་ཆ་དེ། སོ་སོ་ཡིན་ན་དངོས་གནས་དྲང་གནས་ས་ཆ་དེ་ལ་ཡང་སེ་ཡང་སེ་སླེབས་དགོས་ཡ་དེ་དུས་ཚོད་སྟོང་པ་ག་དུས་ཡོད་ན་དེ་ཡང་ཡང་དེ་ལ་འཁོར་དགོས་ཡ་འདྲ་ཡིན། ཅིག་ཁོ་རང་དངོས་སུ་བཞུགས་ཡོད་མ་རེད། དེ་ན་ཡིན་ན་སེམས་ཐག་ནན་པོ་འདྲ་བྱས་དེ་ཡང་ཡང་ལ་སྐོར་ར་རྒྱག་དགོས་ལ་ཅིག་ཆགས་འདུག་གི་འདུག་ད་དཔའ་བོ་ཁོ་གི་དངོས་གནས་དྲང་གནས་ང་ཚོ་བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་དང་ཨ་ནི་འཛམ་བུ་གླིང་ག་ས་ག་ལ་དངོས་གནས་དྲང་གནས་བོད་ཀྱི་རྩ་དོན་དེ་ཡང་འུ་ཆེན་ཆེ་འཛམ་བུ་གླིང་ཚང་མ་ཧ་གོ་ཡ་ཡིན་བཟོ་སོང་། ཁོ་རང་དཔེ་མི་སྲིད་ཁོ་རང་རང་བཀའ་དྲིན་རེད། ནི་ང་ཚོ་ཚང་མ་ལོག་དེ་ན་ཡང་མ་བརྗེད་ཟེར། འོ་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ།